བཀྲ་ཤིས་རང་བཞིན་ཆོས་སྐུ་མཁྱེན་པའི་བཀྲ་ཤིས་ཟག་མེད་ཀུན་ཏུ་བསྟེན། བཀྲ་ཤིས་མེ་ཏོག་དབྱིངས་སུ་འཇུག་རྣམས་བཀྲ་ཤིས་རབ་ཏུ་ཕན་མཛད་པའི། བཀྲ་ཤིས་དོན་དམ་གནས་ལས་མི་ཕྱེད་བཀྲ་ཤིས་བཟང་པོ་སྤྱོད་པ་ཡི། བཀྲ་ཤིས་ཡེ་ཤེས་རྟག་ཏུ་འཕེལ་བའི་བཀྲ་ཤིས་མཁའ་དབྱིངས་ཁྱབ་གྱུར་ཅིག། ཅེས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་མཛད་པའི་བཀྲ་ཤིས་ཀྱི་ཚིགས་སུ་བཅད་པ་འདི། ཨ་ནི་མདུན་བསུས་ནས། ཨ་ནི་ད་རིང་འདི་ཡ་དུས་གསུམ་སངས་རྒྱས་ཀྱི་དེ་ནས་རང་གཟུགས་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་རང་བྱུང་རིག་པའི་རྡོ་རྗེ། ཨ་ནི་འཇིག་རྟེན་ཁམས་འདིར་བྱོན་ནས་དེ་ནས་ལོ་ངོ་92་སོན་པའི་གི་མཛད་འཕྲིན་བླ་ན་མེད་པའི་གི་ཡ་རྗེས་དྲན་ཞུ་ཡ་དང་སྟབས་གཅིག་ཨ་ནི་དུས་མཆོད་ཀྱི་མཛད་སྒོ་རྒྱ་ཆེན་ཞིག་མཛད་པ་དེ་ཡ་ཨ་ནི་རང་ཉིད་བཅར་ཐུབ་པ་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་པོ་བྱུང་། རང་ཉིད་ཡང་ཚོགས་བསགས་པོ་བྱུང་བ་དེ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་སྟབས་གཅིག་ཨ་ནི་ད་རེས་དེ་ཡ་ཚོགས་མགོན་དུ་ཆིབས་བསྒྱུར་གནང་བའི་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་དེ་ནས་དབུས་པའི་དེ་ནས་བླ་ཆེན་རྣམ་པ། རིན་པོ་ཆེ་རྣམ་པ། ཨ་ནི་འཕགས་པའི་འདུས་པ་རྒྱ་མཚོ་དགེ་འདུན་རྣམ་པ། བཙུན་མ་རྣམ་པ། དེ་བཞིན་དེ་ནས་རྒྱ་གར་གྱི་དཔོན་རིགས་རྣམ་པ། བོད་གཞུང་གི་ཨ་ནི་མཛད་གཙོ་རྣམ་པ། དེ་བཞིན་འབྲུག་གཞུང་གི་ཨ་ནི་རྒྱལ་པོའི་སྐུ་ན་ལ་སོགས་པ། ཨ་ནི་ཕྱི་རྒྱལ་ཁག་ནས་ཕེབས་པའི་སྐུ་མགྲོན་དང་། ཨ་ནི་ཧའེ་ཏོ་ཧྥ་ཧྲི་གཙོས་པའི་ཨ་ནི་ཡང་དེ་མིན་ཕྱི་ནང་མི་རིགས་མང་པོ་ཅིག་ཕེབས་པ་དེ་ཡང་ཐོག་མར་ངས་ཨ་ནི་དུས་མཆོད་འདི་བཀྲ་ཤིས་བདེ་ལེགས་ངང་འཚོགས་པའི་རྟེན་འབྲེལ་མཛད་སྒོ་ལ་བཀྲ་ཤིས་བདེ་ལེགས་དང་ཆབས་ཅིག་ཨ་ནི་གནམ་ལོ་སྤྲེལ་ལོའི་དུས་ཆེན་ལོ་གསར་ཚར་བ་དེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དྭགས་པོ་བཀའ་བརྒྱུད་ཀྱི་ལོ་རྒྱུས་ལྟ་བུ་ཅིག་ད་ཚང་མ་ལོ་མཁྱེན་གསལ་རེད། ཨ་ནི་དེ་ཡང་ཨ་ནི་གངས་ཅན་རིས་མེད་ཨ་ནི་མིག་གི་རྒྱན་ཅིག་མཁས་གྲུབ་གཉིས་ལྡན་འཇམ་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་བློ་གྲོས་མཐའ་ཡས་ཀྱིས་དེ་ནས་ཆོས་འབྱུང་ནང་ལ་ག་འདྲ་གསུངས་ཡོད་རེད་ཟེར་ན། རྒྱལ་བའི་ལུང་བསྟན་དགེ་སློང་འཚོ་བྱེད་སྲས། འབའ་རོམ་ཕག་གྲུ་ཀམ་ཚང་ཚལ་པ་དེ། ཆེ་བཞི་རྩ་བའི་བརྒྱུད་འཛིན་བཅས་དང་ལྔ། གསུངས་པ་ནང་བཞིན་གྱི་ཨ་ནི་རྒྱལ་བས་ལུང་བསྟན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ལུང་སུ་ཟིན་པ་དགེ་སློང་འཚོ་བྱེད་སྲས་ཞུ་དུས་འཚོ་བྱེད་དེ་དེ་གསོ་བ་རིག་པ་གི་དེ་ནི་བྱེད་པོ་ཨ་ནི་སྨན་པ་ཨ་ནི་སྒམ་པོ་པ་ཡིན་པ་རེད། ཨ་ནི་འདིའི་རྒྱལ་བའི་ལུང་བསྟན་གྱིས་ཟིན་པ། འོ་དེའི་གི་སྲས་ཨ་ནི་ཐུགས་སྲས་ཨ་ནི་གཙོ་བོ་འབའ་རོམ་དར་མ་དབང་ཕྱུག་ནས་འབའ་རོམ་བཀའ་བརྒྱུད། འབའ་རོམ་ཕག་གྲུ། ཕག་གྲུ་རྡོ་རྗེ་རྒྱལ་པོ་ལས་ཕག་གྲུ་བཀའ་བརྒྱུད། ཀརྨ་པ་དུས་གསུམ་མཁྱེན་པ་ལས་དེ་ནས་ཀམ་ཚང་བཀའ་བརྒྱུད་འམ་ཀརྨ་བཀའ་བརྒྱུད། ཞང་ཚལ་པ་འགྲོ་བའི་མགོན་པོ་ལས་ཨ་ནི་ཚལ་པ་བཀའ་བརྒྱུད་ཟེར་བྱས་ད། ནང་ཚང་གཅིག་ལ་བུ་བཞི་འཁྲུངས་པ་ལྟ་བུ། དེའི་ནང་ལ་ཆེ་རྩ་བའི་བརྒྱུད་འཛིན་བཅས་དེ་སྔ་སུ་དེ་ནི་དྭགས་པོ་རིན་པོ་ཆེ་ཁོ་རང་གིས་དེ་ནི་ད་སྐུ་མཆེད་འོག་མ་དབོན་སྒོམ་ཚུལ་ཁྲིམས་སྙིང་པོ་ནས་མར་བརྒྱུད་པའི་གདན་སའི་གི་དེ་ནི་བརྒྱུད་པ་དང་བཅས་པའི་ལྔ་ཟེར་ནས་ཡར་མར་བརྩི་གི་ཡོད་འདུག་འོ་དེ་འཇམ་མགོན་ཀོང་སྤྲུལ་གྱི་དེའི་ནང་ལ་དེ་འདྲས་ཅིག་རེད། དེ་ནི་དེའི་གི་སློབ་བརྒྱུད་འཛིན་མཁན་ཨ་ནི་ཡང་ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་གི་ཆོས་འབྱུང་ནས་ག་འདྲ་གསུངས་པ་ཟེར་ན། ཕག་གྲུའི་སློབ་མ་འབྲི་སྟག་ཁྲོ་གླིང་རྨ་ཡར་གཡའ་བཟང་ཟུང་ཞིག་ཡར་རྒྱས་དོ། འོ་དེ་འདྲས་ཀྱི་དེ་ནི་ཟུང་ཞིག་ཡར་རྒྱས་དེ་འདྲས་སུ་མ་བགྲངས་གནང་ནས་ད་གང་ལྟར་ཡིན་པའི་མཐའ་ལ་མི་ཚང་གཅིག་ལ་ཆ་བཞག་པ་ཡིན་ན་མི་ཚང་གཅིག་གི་ཕ་མ་སྤུན་བཞི་ཨ་ནི་དེའི་གི་སྤུ་གུ་བུ་སློབ་འདྲ་པོ་གཅིག་དེ་འདྲས་ཀྱི་ཉེ་པོ་གཅིག་རེད། མི་ཚང་གཅིག་ལ་དཔེ་བཞག་པ་ཡིན་ན་ཨ་ནི་དེ་ནང་བཞིན་གྱི་ལོ་རྒྱུས་ཐོག་ལ་ཡིན་ན་གཅིག་ཕར་ཚུར་ད་ཆོས་ཀྱི་འབྲེལ་བ་ནང་བལྟས་པ་ཡིན་ན་ཕར་ཚུར་བཀའ་བརྒྱུད་ནང་ཁུལ་ཙམ་མ་ཟད། ཆོས་ལུགས་གང་ག་གངས་ཅན་ལྗོངས་ཀྱི་ཆོས་ལུགས་ཚང་མ་ལོ་ཕར་ཚུར་ཨ་ནི་བརྒྱུད་པ་མ་འདྲེས་པ་ཅིག་ཡོད་མ་རེད། དེ་འདྲ་ཅིག་རེད། འདི་ད་ལོ་རྒྱུས་བསྡུས་བསྡུས་འདྲ་པོ་ཅིག་འདི་འདྲ་ཞིག་ཞུ་ཡ་ཡིན། ཨ་ནི་ད་འདི་རྒྱལ་བ་ཀརྨ་པ་16་རིག་པའི་རྡོ་རྗེ་ཆ་མཚོན་ན་ཨ་ནི་ང་ཐོག་མར་བོད་ནས་75་ཚུར་སླེབས་དུས་ཨ་ནི་རྡ་རམ་ས་ལ་གོང་ས་ལྷ་མིའི་སྐྱབས་མགོན་ཐམས་ཅད་མཁྱེན་པ་མཇལ། ཨ་ནི་འདིའི་གཞུག་གུ་ ཆེད་མངགས་ཕར་ད་རུམ་བཏེག་གདན་ས་ལ་རྒྱལ་བ་ཀརྨ་པ་མཇལ་ཡག་གོ་སྐབས་བྱུང་སོང་། དེ་ནས་ཕར་ཨ་མི་རི་ཀ་ལ་ཡ་ད་ཕར་ལོ་གསུམ་ཙམ་ཟ་མ་ཟིན་ཅིག་ཕྱིན་པ་རེད། ད་སྤུན་ཀྱག་ཐུག་ཡག་བྱས། ཨོ་དེའི་སྐབས་ལ་དེ་ནས་ལོ་གསུམ་ཅིག་ཚུར་ཡོང་དུས་ཡང་རྡ་ས་ལ་བཅར་བྱས་ཐེངས་མ་གཅིག་རུམ་བཏེག་ལ་མཇལ་འགྲོ་ཡག་བྱུང་སོང་། དེ་དུས་དུས་ཡིན་པ་ཡིན་ཕལ་ཆེར་འདིའི་གཞུག་གུ་ཡིན་ན་ཨ་ནི་རྗེ་བཙུན་མི་ལའི་དབང་བསྐུར་ཅིག་བཀའ་དྲིན་སྩལ། དེ་དུས་ད་རུམ་བཏེག་ལ་སྤྲུལ་སྐུ་མང་པོ་ཅིག་ཡོད་རེད། ཕལ་ཆེར་20་རྩ་ན་20་30་འདུག་ད་རེས་དེ་ཞུ་ད་ཚང་མ་ཡོད་ཀྱི་རེད། དེ་དུས་ཅིག་དེ་འདྲ་ཅིག་རེད། འདིའི་གཞུག་གུ་ཡ་དེ་ནས་ད་ལྡི་ལི་དེ་པར་ཕེབས་དུས་མང་ཆེ་འབྲས་ལྗོངས་འདི་སི་ཀིམ་ཧའུ་སི་ལ་བཞུགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲ་ཅིག་ལ་ཡ་ཐེངས་མ་ཕལ་ཆེར་གཉིས་ཙམ་བཅར་མྱོང་། དེའི་གཞུག་གུ་ལ་དེ་ནས་ད་ནཱ་རོ་ཆོས་དྲུག་གི་བཀའ་ཁྲིད་ཞུ་ཡག་ཅིག་ཆེད་མངགས་བཅར་བྱས། ཨ་ནི་གཟིམ་ཆུང་ད་ལྟ་རིའི་སྒང་བཞུགས་ས་གཟིམ་ཆུང་འདི་ནང་ནཱ་རོ་ཆོས་དྲུག་གི་ཨ་ནི་བཀའ་ཁྲིད་ཅིག་བསྐྱངས། དེ་དུས་ཨ་མི་རི་ཀའི་གྲྭ་པ་ཅིག་ཡོད། འདི་མཉམ་པོ་བྱས་བྱས་འདི་འདྲ་སེ་བསྐྱངས་པ་གོ་སྐབས་རབ་བྱུང་སོང་། ཨ་ནི་དཔེ་བཀའ་དྲིན་ཆེན་པོ་དེ་འདྲ་ཡིན། དེའི་རྗེས་ལ་ཡང་དེ་ནས་ད་སྐུ་གཟུགས་ཟིན་ཡོད་མ་རེད་མ་གཏོགས་གཞན་ཅིག་བཀའ་བརྒྱུད་སྔགས་འཛུགས་གནང་ཡག་དེ་འདྲའི་འཆར་གཞི་ཡོད་ཟེར་འདྲ་སེ་བཀའ་གནང་སོང་། ཨ་ནི་ཞེ་དྲག་གི་བཀའ་དྲིན་ཆེན་པོ། ད་རེས་འདིའི་སྒང་ལ་ད་དུས་ཆེན་ཅིག་བཅར་ཐུབ། མཆོད་འབུལ་ཅིག་ཏོག་ཙམ་བྱེད་ཐུབ་པ་དེ་ཨ་ནི་ང་རང་ཞེ་དྲག་ཚོར་བ་བཟང་པོ་དང་དགའ་པོ་བྱུང་ཟེར་ཞུ་ཡག་ཅིག་འདི་ཡིན། ད་རེས་འཇང་བཀའ་འགྱུར་སྒོ་འབྱེད་དང་ལྷག་པར་དུ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་སྤྱིར་བཏང་བཀའ་འགྱུར་མང་པོ་ཡོད་རེད་དེ། འདི་ཧ་ཅང་གི་དཀོན་པོ་ཅིག་འདི་ཡང་ཆ་མ་ཚང་བ་ཅིག་ད་མ་དཔེ་གང་ག་རིག་གནས་གསར་བརྗེ་གི་འཕྲོ་བརླག་ཕྱིན་པ་རེད་དེ། ཡིན་ནའི་རྒྱལ་བ་ཀརྨ་པ་མཆོག་གིས་སྐུ་ལས་མང་པོ་ཅིག་བསྐྱོན་བྱས་འདི་གའི་ཆ་ཚང་ཅིག་ད་རེས་དེ་ཡ་དེ་ནས་པར་སྐྲུན་ཚར་གཅིག་གྲུབ་པ་དང་། འདི་ཡང་ཞལ་གཟིགས་གནང་ཡག་གོ་སྐབས་བྱུང་དཔེ་མ་སྲིད་པའི་ཁྱེད་དགའ་པོ་བྱུང་། འདི་གཅིག་སྤྱིར་བཏང་གི་འཇང་ས་དམ་རྒྱལ་པོ་འདི་ཨ་ནི་བཞེངས་པ་ཅིག་རེད། ད་འཇང་ས་དམ་རྒྱལ་པོ་འདི་སྤྱིར་བཏང་ང་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་ནས་བཤད་ཡིན་ན་ཨ་ནི་གལ་ཆེན་པོ་ཅིག་རེད་སྔོན་མ། ད་ད་ལྟ་འདིའི་གོང་ནས་དཔེར་ན་བོད་བཙན་པོའི་རྒྱལ་ཁབ་སྐབས་ལ་ཡིན་ན་ཨ་ནི་དཔེར་ན་དེ་ནས་བོད་ཀྱི་བཙན་པོ་འདུས་སྲོང་མང་རྗེ་གི་སྐབས་ལ། ཨ་ནི་འཇང་རྒྱལ་པོའི་གི་དེ་ནི་བློན་པོ་མང་པོ་ཅིག་དང་ཡར་བཅར་ནས་ཐུགས་ཡིད་གཅིག་ཏུ་འདྲེས། ཐུགས་ཡིད་གཅིག་ཏུ་འདྲེས་ནས་ཨ་ནི་དེའི་སྐབས་ལ་ཡ་དེ་ནི་བོད་བཙན་པོའི་གི་དེ་ནི་གཅུང་གི་ཐབས་ཆུང་། གཅུང་གི་ཐབས་ཆུང་ཟེར་དུས་རྒྱལ་པོའི་གི་གཅུང་པོ་འདྲ་པོ་ཅིག་ཨ་ནི་ཐབས་གོ་གནས་གནང་། གསེར་གྱི་རྟགས་མ་གནང་། བྱས་བྱས་གསེར་གྱི་དམ་ཕྲུག་ཅིག་གནང་བྱས་དཔེ་མ་སྲིད་པའི་མཛད་པ་རྒྱ་ཆེན་པོ། ཨ་ནི་འདིའི་འཇང་གི་རྒྱུད་ཀྱི་མི་རིགས་མང་པོ་གཅིག་ཏུ་དབང་བསྒྱུར་ནས་འོ་དེ་འདྲས་ཀྱི་ད་མཛད་པ་མང་པོ་ཅིག་བྱུང་བསྡད་ཡོད་རེད། འདི་ནང་ལ་ཨ་ནི་ཏུན་ཧོང་གི་ང་རང་ཚོའི་བོད་ཀྱི་རྒྱལ་རབས་ནང་ལ་བཞག་ཡོད་རེད། དེའི་སྐབས་ལ་ཨ་ནི་གཉའ་ནག་པོ་དབང་དུ་བསྡུས། གཉའ་དཀར་པོ་ལ་ཁྲལ་བརྒྱབ་ཟེར་བྱས་གསུངས་པ་ནང་བཞིན་གྱི་ཨ་ནི་དཔེ་ས་མཚམས་རེད། ད་དེ་བ་འདི་བུ་དོ་པའི་མཛད་པ་རྒྱ་ཆེན་པོ་མང་པོ་ཅིག་འདི་འདྲ་ཟེར་རེད། དེའི་གཞུག་གུ་ལ་ད་ཀརྨ་པ་ད་གིན་གོང་དུ་གསུངས་པ་ནང་བཞིན་རེད། འདི་འདྲའི་མང་པོ་ཅིག་ཐོག་ནས་ཨ་ནི་ཆོས་དང་སྲིད་གཉིས་ཀའི་ཐོག་ནས་དཔེ་འབྲེལ་འདྲིས་དམ་པོ་ཅིག་ད་རེས་འདི་ནང་དྲན་རྟེན་འདི་འདྲ་ཅིག་བཅར་བྱུང་སྟེ་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངས་མང་པོ་ཞུ་གི་མེད། ད་རེས་འདི་ནང་ང་རང་ཚང་མ་ལོ། ད་དུས་རབས་21ནང་སླེབས་ཚར་རེད། ཨ་ནི་ང་ཚོ་སྔ་མ་གི་ཅིག་ལུང་ཁུག་ནང་བསྡད་མཁན་གྱི་བསམ་བློ་འདྲ་པོ་འདི་ད་ངེས་པར་དུ་འདིའི་བག་ཆགས་མང་པོ་ཅིག་ཡོད་རེད་བ། ང་ཚོ་ལོ་རྒན་པ་ཚོ་ལ། སྔ་མ་ཡིན་ན་སོ་སོ་སོ་གི་བོད་ལ་ཅིག་གཏམ་རྒྱུད་བཤད་ཡོང་། ཨ་ནི་ལུང་པ་རེ་ལ་བླ་མ་རེ། བླ་མ་རེ་ལ་ཆོས་ལུགས་རེ་ཟེར་ཡག་ཅིག་དེ་འདྲ་སྔ་མ་བཤད་ཀྱི་འདུག་བ། འོ་འདི་ལྟ་བུ་གི་དུས་སྐབས་དེ་ད་ཡོལ་ཚར་རེད་བ། ང་ཚོ་དེང་སང་གི་འཕྲུལ་ཆས་ཀྱི་དེ་ནས་དུས་སྐབས་འདི་འདྲའི་ཅིག་ནང་ལ་ཉིན་རེ་ཉིན་རེ་འཛམ་བུ་གླིང་འདི་གའི་དེ་དང་ལུང་ཁུག་བཞག་ནས་འཛམ་བུ་གླིང་གི་འདི་གའི་ཚང་མ་ང་རང་ཚོ་ད་གྲོང་པ་ཁྱིམ་མཚེས་འདྲ་བོ་ཕར་ཚུར་ཐུག་འཕྲད་བྱས་བསྡད་པའི་གནས་སྐབས་ཅིག་གི་སླེབས་ཚར་རེད། དེ་ཡིན་དུས་ང་རང་ཚོ་གི་བཀའ་བརྒྱུད་སྤྱི་ཡི་ནང་ཁུལ་ལ་རྦད་དེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། དམ་ཚིག་འོ་ཆུ་གཅིག་སྒྲིལ་བྱེད་དགོས་པ་ད་ཡིན་དེ་ཡིན། མ་ཚད་དེ་ནས་ཆོས་ལུགས་སྤྱི་རེད། ནང་རེད། ད་ག་ནང་བཞིན་གྱི་དེ་ནས་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་ཕར་ཚུར་མཉམ་ལས་བྱེད་ཡག་གི་དུས་སྐབས་ཅིག་སླེབས་བསྡད་རེད། དེ་ཡིན་དུས་ང་རང་ཚོ་སྔ་མོའི་གི་ཨ་ནི་སྒོ་ར་ཆུང་ཆུང་ནང་གི་བསམ་བློ་བཏང་ཡག་དང་། སྒོ་འདི་ནང་གི་ཞབས་བྲོ་རྒྱག་ཡག་འདྲ་བོ་དང་། རི་གཅིག་ཟིན་བྱས་བསྡད་ཡག་སོ་སོ་སོ་རི་གཅིག་ཟིན་ཡག་དུས་ཚོད་འདི་ཨ་ནི་དཔེ་དྲུངས་ནས་འཐོར་ནས་འཛམ་གླིང་ཡོངས་ནང་ལ་ཡ་སྐྱེ་འགྲོ་ཚང་མ་ལ་ཕན་ཡག་གི་ཆེད་དུ་ཨ་ནི་ཕྱག་ལས་གནང་དགོས་ཡག་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དེ་ཡིན་དུས་ང་རང་ཚང་མ་ལོ་ད་དེ་རིང་འདིར་དམིགས་བསལ་གྱི་དྭགས་པོ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཚང་མ་ཕེབས་ཡོད་རེད། འདི་གས་ཚང་མ་ལོ་ང་རང་ཚོའི་བསྟན་པ་གཙོ་བོ་དེ་དེ་ནི་དམ་ཚིག་ལ་རག་ལས་པ་རེད། དེ་ཡིན་དུས་དམ་ཚིག་གི་རྡོག་རྩ་གཅིག་གི་ཐོག་ནས་ཚང་མ་ལོ་ཨ་ནི་དེ་ཡིན་ན་ཨ་ནི་ཆོས་ལུགས་གཞན་དག་ནས་མཉམ་པོ་ལ་ཡང་ཕྱག་ལས་རྒྱ་ཆེ་ཙམ་གནང་ཐུབ་ཡག་དང་། ཨོ་དེ་འདྲ་ཡོང་གི་རེད། འདི་ཡིན་དུས་ཚང་མ་ལོ་དེ་ནི་དགོངས་པ་རྒྱ་ཆེན་པོ་གཅིག་དང་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་བྱུང་བ་ཡིན་ན་ཨ་ནི་རྒྱལ་བསྟན་འདི་ཉིན་མོ་ལྟ་བུ་ཅིག་གྱུར་ཡག་ལ་གདོན་མི་ཟ་བ་རེད། འདི་ཡིན་དུས་ཨ་ནི་ཚང་མ་ལོ་ཐུགས་བཞག་བྱས་ཨ་ནི་ངས་རང་ཉིད་ཀྱང་འདིར་བསྡད་ཕེབས་པའི་སྤྱིར་གྱི་༸གོང་ས་བླ་མའི་སྐྱབས་མགོན་ཐམས་ཅད་མཁྱེན་པར་གཙོས་པའི་རིས་སུ་མེད་པའི་ཨ་ནི་སྐྱེས་ཆེན་དམ་པ་ཚང་མ་ལོ་སྐུ་ཚེ་ཞབས་པད་བརྟན་པ། ལྷག་པར་དུ་ཀརྨ་པ་རེད། ཨ་ནི་དེ་ཉིད་ཀྱི་བླ་ཆེན་ཁག་འདི་ན་ཕེབས་པའི་ཨ་ནི་ཆོས་བྱེད་ཚང་མ་ལོ་ཨ་ནི་དམ་ཚིག་རྡོག་རྩ་གཅིག་གྱུར་གཅིག་སྒྲིལ་དང་ཨ་ནི་སོ་སོའི་གི་ཆོས་ཀྱི་བྱེད་སྒོ་ཚང་མ་ལོ་ཉིན་རེ་བཞིན་ཨ་ནི་གོང་འཕེལ། ཨ་ནི་རྒྱལ་དབང་16པའི་གི་དེ་ཐུགས་ཀྱི་དགོངས་གཞི་དེ་འཛམ་བུ་གླིང་ནང་ལ་ཕེབས་ཡག་ལ་ཡ་ཐོག་ཡ་ཚང་མ་ལོ་ཨ་ནི་རྡོག་རྩ་གཅིག་སྒྲིལ་དང་ཨ་ནི་རྒྱུན་སྐྱོང་ནས་ཨ་ནི་ཚང་མ་ལོ་ཧུར་ཐག་པ་དང་ཨ་ནི་གནང་ཡག་དང་མཛད་འཕྲིན་དབྱར་མཚོ་ལྟ་བུ་རྒྱས་པའི་ང་རའི་ཐོག་ལས་ནས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།